ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རའིབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། དེ་རིང་ངས་BBC་ཚོང་ལས་གསར་འགོད་སྡེ་ཚན་ནང་གསར་འགོད་སྙན་ཐོ། ཡུ་རོབ་མཐུན་ཚོགས་ཀྱི་ཚོང་དོན་ལྷན་ཚོགས་ཀྱིས་ཁོ་ཚོས་རྒྱ་ནག་གི་དྲ་རྒྱའི་ཚོང་ལས་ཀྲི་མུ་ཞེས་པ་དེ་ཡི་ནང་ཁྲིམས་འགལ་གྱི་དངོས་ཟོག་ཡང་ན་ཁྲིམས་འགལ་གྱི་ཅ་ལག་བཙོང་བ་ལ་བརྟེན། ཁོ་ཚོར་ཡུ་རོའི་སྒོར་མོ་ས་ཡ་200་ཙམ་ཆད་པ་གཅོད་ཡོད་པའི་འགོ་བརྗོད་དེ་འདྲ་ཞིག་ཡོད་པའི་གསར་འགོད་སྙན་ཐོ་ཐུང་ཐུང་ཞིག་འདུག་པས། དེ་རིང་ངས་བོད་སྐད་ཐོག་བསྒྱུར་ཏེ་ཁྱེད་རྣམ་པར་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་རྒྱ་ནག་གི་དྲ་རྒྱའི་ཚོང་ལས་ཁང་ཀྲི་མུ་ལ་ཆད་པ་གཅོད་དགོས་དོན་ནི། ཁོ་ཚོས་དངོས་ཟོག་བཙོང་མ་ཆོག་པའི་ཉེན་ཁ་ཅན་གྱི་བྱིས་པའི་རྩེད་མོ་རྩེད་ཆས་དང་། ད་དུང་སྐྱོན་ཆ་ཡོད་པའི་གློག་གསོག་ཡང་ན་སྐྱོན་ཆ་ཡོད་པའི་ཅར་ཇར་ལ་སོགས་པའི་དངོས་ཟོག་ཁྲིམས་འགལ་ཁག་ཅིག་ཁོ་ཚོས་དྲ་རྒྱའི་སྡིངས་ཆ་དེའི་ཐོག་བཙོང་གི་ཡོད་པ་དང་། དེ་ལ་རྐྱེན་པས་ཁོ་ཚོར་ཆད་པ་དེ་གཅོད་ཡོད་པ་རེད། དེ་ནས་གསར་འགོད་སྙན་ཐོའི་དེའི་ནང་མུ་མཐུད་གསུངས་པར། ཡུ་རོབ་སྤྱི་མཐུན་གྱི་ཚོང་དོན་ལྷན་ཚོགས། ཡང་ན་The European Commission གྱིས་གསུངས་པར་བྱས་ན། ཚོང་ལས་དེ་ཡིས་failed to diligently identify, analyze and assess the systematic risk. དེའི་དོན་ནི། ཚོང་ལས་དེ་ཡིས་གཟབ་ནན་ངང་འགན་འཁྲི་འཁྱེར་ཏེ། ཞིབ་ཚགས་པོས་ཞིབ་འཇུག་བྱས་ཏེ། དངོས་ཟོག་རྣམས་ཀྱི་ཉེན་ཁའི་ངོས་འཛིན་བྱས་པའམ་ཡང་ན་ཉེན་ཁའི་ཤེས་རྟོགས་བྱེད་མ་ཐུབ་པར། ཉེན་ཁ་ཇི་ཙམ་ཚབས་ཆེན་ཡིན་མིན་ལ་ཞིབ་འཇུག་དཔྱད་ཞིབ་བྱེད་ཐུབ་མི་འདུག་ཅེས་དེའི་དོན་ཡིན། དེ་ནས་མུ་མཐུད་གསར་འགོད་སྙན་ཐོ་དེའི་ནང་བཀོད་པར། ཉོ་མཁན་ཚོར་གནོད་སྐྱོན་བཟོ་སྲིད་པའི་སྐོར་ཤེས་རྟོགས་ཡང་བྱེད་ཐུབ་མི་འདུག་ཅེས་བཤད་ཡོད་པ་རེད། དེ་ནས་མུ་མཐུད་BBC་གསར་འགོད་སྙན་ཐོ་དེའི་ནང་བཀོད་པར། རྒྱ་ནག་གི་དྲ་རྒྱའི་ཚོང་ལས་ཀྲི་མུ་ལྟ་བུ་ཡིན་ན། ཁོ་ཚོ་ནི་2024་སྤྱི་ཟླ་10་པ་ནས་བཟུང་ཡུ་རོབ་མཐུན་ཚོགས་ཀྱི་ཚོང་ལས་ལྷན་ཚོགས་དེ་ཡིས་ཁོ་ཚོར་ཞིབ་འཇུག་བྱེད་བཞིན་ཡོད་པ་རེད། དེ་ནི་ཀྲི་མུ་ལྟ་བུས་ཡུ་རོབ་ནང་དྲ་ཐོག་བརྒྱུད་ཚོང་ལས་ལས་དོན་སྒྲུབ་མཁན་ཆེ་ཁག་ཁག་ཅིག་ལ་ཡུ་རོབ་མཐུན་ཚོགས་ནང་དམིགས་བསལ་གྱི་ཁྲིམས་ལུགས་ཤིག་ཡོད་པས། དེའི་ནང་ཚན་ལ་Very Large Online Platform ཡང་ན་VLOP། དྲ་ཐོག་སྡིངས་ཆ་ཆེན་པོ་ཡོད་པའི་ཚོང་ལས་ཁག་གི་ཁྲིམས་ལུགས་ཡང་བསྒྱུར་ཆོག་ཁོ་ཚོས་ཁྲིམས་ལུགས་དེ་ཡི་འགན་འཁྲི་རྣམས་འཁྱེར་གྱི་ཡོད་མེད་ཐོག་སྔར་2024་སྤྱི་ཟླ་10་པ་ནས་བཟུང་ཞིབ་འཇུག་འགོ་འཛུགས་བྱས་ཡིན་པ་རེད། ད་ཆ་ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་གི་ཚོང་ལས་ཀྲི་མུ་ལ་ཆད་པ་གཅོད་པ་དེ་ལ་ཀྲི་མུ་ཚོང་ལས་ཀྱིས་བཤད་རྒྱུ་བྱས་ན། ང་ཚོས་ཆད་པ་དེ་ལ་མོས་མཐུན་མེད་པ་དང་། ད་དུང་ང་ཚོར་ཆད་པ་གཅོད་པའི་ཡང་ན་ཉེས་ཆད་དེ་ཚད་ལས་བརྒལ་བ་ཞིག་མཐོང་གི་འདུག་ཅེས་བཤད་པ་དང་། ཁོ་ཚོས་ང་ཚོས་གནད་དོན་དེའི་ཐོག་གང་འདྲ་བྱེད་དགོས་མིན་བསམ་བློ་བཏང་བཞིན་ཡོད་ཅེས་བཤད་ཡོད་འདུག་དེ་ནས་སྙན་ཐོ་དེའི་ནང་མུ་མཐུད་གསུངས་པར། ཞིབ་འཇུག་དེ་ནི་རང་དབང་ཅན་གྱི་ཚོད་ལྟའི་ཚོགས་པ་ཞིག་གིས་ཁོ་ཚོས་རང་དབང་གི་ངང་Mystery Shopping ཡང་ན་ཁོ་ཚོས་མི་ཞིག་ཚོང་ལས་ཞབས་ཞུ་དང་སྤུས་ཚད་ཡང་ན་སྒྲིག་ལམ་ལ་དཔྱད་ཞིབ་བྱེད་པར་གསང་བའི་ཐོག་དངོས་ཟོག་ཉོ་མཁན་དཀྱུས་མ་ཞིག་ཡིན་མདོག་བྱས་ཏེ་ཚོང་ལས་ཀྲི་མུ་ལ་དངོས་ཟོག་ཡང་ན་ཅ་ལག་ཉོས་ཏེ་ཁོ་ཚོས་བརྟག་དཔྱད་བྱས་ཡོད་ཡིན་འདུག་དེའི་གྲུབ་འབྲས་ལ་ཁོ་ཚོས་ཀྲི་མུ་གིས་ཉོས་པའི་གློག་གསོག་ཆས་ཡང་ན་ཅར་ཇར་རྣམས་བརྒྱ་ཆ་མཐོ་པོ་གཞི་རིམ་གྱི་གློག་ཀླད་ཀྱི་བདེ་འཇགས་ཀྱི་ཚད་གཞི་མ་འདང་བར་ཡོད་པའི་གནས་སྟངས་གྲུབ་འབྲས་ལ་ཐོན་ཡོད་འདུག་དེ་མ་ཟད་ཁོ་ཚོས་ཀྲི་མུ་ནས་ཉོས་པའི་Baby Toys ཡང་ན་དམར་འབྱར་ཕྲུ་གུའི་རྩེད་ཆས་ཉོ་བ་རྣམས་མང་པོས་བདེ་འཇགས་ལ་ཉེན་ཁ་བཟོ་གི་ཡོད་པའི་ཤེས་རྟོགས་བྱུང་ཡོད་འདུག་གང་ལ་ཟེར་ན། དངོས་ཟོག་མང་པོའི་ནང་ཁྲིམས་མཐུན་ནས་ཚད་བཀག་བྱས་པ་ལས་མང་བ་རྫས་འགྱུར་ཡོད་པ་ཤེས་ཐུབ་པ་དང་། ད་དུང་ཕྲུ་གུའི་རྩེད་ཆས་རིགས་གཅིག་ལ་ཕྲུ་གུའི་ཁའི་ནང་ཤོར་ན་འགག་སྲིད་པའི་གནས་སྟངས་འདུག་ཅེས་བཤད་ཡོད་པར། དེ་ནི་BBC་གསར་འགོད་སྙན་ཐོ་ནང་བཀོད་པར་ཁོ་ཚོས་Euronews ནས་བཀོད་འདུག་ཅེས་བཤད་ཡོད་འདུག་དེ་ནས་BBC་སྙན་ཐོ་དེའི་ནང་མུ་མཐུད་གསུངས་པར། ཀྲི་མུ་ཚོང་ལས་ཀྱིས་ཡུ་རོ་སྒོར་མོ་ས་ཡ་200་ཆད་པ་སྤྲད་དགོས་རྒྱུ་མ་ཟད། ད་དུང་ཀྲི་མུས་གོང་ལ་ཞུས་པའི་ཁྲིམས་འགལ་གྱི་གནས་སྟངས་ཐམས་ཅད་ལེགས་བཅོས་གང་འདྲ་བྱེད་མིན་གྱི་འཆར་གཞི་བཟོས་ཏེ། འཆར་གཞི་དེ་ ཟླ་བ་8པའི་ཚེས་28སྔོན་ལ་ཡུ་རོབ་མཐུན་ཚོགས་ཀྱི་ཚོང་དོན་ལྷན་ཚོགས་དེ་ལ་ཕུལ་དགོས་པ་དང་། ད་དུང་ཡུ་རོབ་མཐུན་ཚོགས་ཀྱི་ཚོང་དོན་ལྷན་ཚོགས་ཁོ་ཚོས་དེའི་རྗེས་སུ་ཟླ་བ་2ནང་ཁོ་ཚོས་ལེགས་བཅོས་བྱེད་རྒྱུའི་འཆར་གཞི་རྣམས་ཡིན་ལུགས་ཚུལ་མཐུན་ཞིག་ཡིན་མིན་བརྟག་དཔྱད་བྱེད་རྒྱུ་དུས་ཚོད་ཡང་ཡོད་པ་ཡིན་འདུག་དེ་ནས་བི་བི་སིའི་གསར་འགོད་སྙན་ཐོ་དེའི་ནང་མུ་མཐུད་བཀོད་པར། ཡུ་རོབ་མཐུན་ཚོགས་ཀྱི་འཕྲུལ་ཆས་ཚོང་དོན་ལྷན་ཚོགས་ཀྱི་ཚོགས་མི་ཧེ་ན་ཝིར་ཀུ་ནན་ཞེས་པ་ཞིག་གིས་བི་བི་སིའི་གསར་འགོད་པ་ལ་གསུངས་པར་བྱས་ན། རྒྱ་ནག་གི་ཚོང་ལས་ཀྲི་མུ་ལ་ཉེས་ཆད་གཅོད་པའི་ཐག་གཅོད་དེ་ནི། ང་ཚོས་very strong message to ཀྲི་མུ། ཡང་ན་ཉེན་བརྡ། ཡང་ན་བརྡ་ཤུགས་ཆེན་ཞིག་ཀྲི་མུ་ཚོང་ལས་ལ་བཏང་ཡོད་ཅེས་བཤད་ཡོད་པར། དེ་ནས་ཀྲི་མུའི་ཚོང་ལས་ཀྱི་མགྲིན་ཚབ་པས་བཤད་རྒྱུ་བྱས་ན། ང་ཚོས་གཞུང་དང་ཁྲིམས་འཛིན་ལས་ཁུངས་ཁག་ལ་ཁོ་ཚོས་ཁྲིམས་ལུགས་གསལ་བོ་དང་བརྟན་པོ་དགོས་པ་དེ་ནི་ང་ཚོས་བསམ་ཤེས་ཐུབ་ཀྱི་འདུག་ཡིན་ན་ཡང་2024གི་ཐག་གཅོད་དེ་ནི་ང་ཚོས་ད་ལྟའི་དངོས་ཡོད་ཀྱི་གནས་སྟངས་ཐོག་མཐུན་གྱི་མི་འདུག་ཅེས་བཤད་པར། མུ་མཐུད་མགྲིན་ཚབ་པས་བཤད་པར། We disagree with the European Commission's decision and consider fine to be disproportionate. ཁ་ཐུག་བོད་སྐད་ཐོག་བསྒྱུར་ན། ང་ཚོས་ཡུ་རོབ་མཐུན་ཚོགས་ཀྱི་ཚོང་དོན་ལྷན་ཚོགས་ཀྱི་ཐག་གཅོད་དེ་ལ་མོས་མཐུན་མེད། ཉེས་ཆད་དེ་ནི་ཚད་དང་འགལ་གྱི་འདུག་ཅེས་བཤད་པར། མུ་མཐུད་ཁོ་ཚོས་བཤད་པར། ད་ལྟ་ང་ཚོས་གནས་སྟངས་དེའི་ཐོག་གང་འདྲ་བྱེད་མིན་བསམ་བློ་གཏོང་བཞིན་ཡོད་ཅེས་བཤད་པར། དེ་ནས་བི་བི་སི་གསར་འགོད་སྙན་ཐོ་དེའི་ནང་མཇུག་བསྡོམས་ལ་བཀོད་པར། ད་ལྟའི་ཚོང་ལས་ཀྲི་མུ་ལ་ཆད་པ་བཏང་བ་དེ་ཡུ་རོབ་མཐུན་ཚོགས་ཀྱི་དྲ་རྒྱའི་ཁྲིམས་ལུགས་ཀྱི་འོག་ནས་ཐེངས་གཉིས་པ་དེ་ཡིན་པ་རེད། ཐེངས་དང་པོ་ནི་ཨེ་ལོན་མཱ་སི་ཀིས་སྤྱི་ཚོགས་དྲ་རྒྱ་ཨེག་སི་ལ་སྔར་ལོ་2022ཟླ་བ་12ནང་ཡུ་རོ་སྒོར་མོ་ས་ཡ་120འི་ཆད་པ་ཡང་བཅད་ཡོད་པ་རེད། ཅེས་དེ་རིང་གི་བི་བི་སིའི་གསར་འགོད་སྙན་ཐོ་དེ་མཇུག་སྒྲིལ་སོང་བས། དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། ཚང་མས་ལས་རིམ་འདི་ཡག་པོ་འདུག་གོ་ན་དགའ་རྟགས་གནོན་པ་དང་། བརྒྱུད་སྐུར་བྱས་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།